ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་མགོ་རྙོག་ཚ་ཤོས་ཅིག་ག་རེ་ཟེར་ན། གཅིག་ཡིན་གཅིག་མིན་གཉིས་བླ་མ་དབང་གནང་མཁན་དང་ཁྲིད་གནང་མཁན་དེ་ཚོ་བྲིས་ཏེ་སྐད་གྲགས་ཆེན་པོ་ཞིག་དགོས་ཀྱི་འདུག་མིང་ཆེན་པོ་ཞིག་དགོས་ཀྱི་འདུག་འཁོར་སློབ་མ་མང་པོ་ཡོད་མཁན་ཞིག་ཡོད་ན་དེ་བླ་མ་རྩ་བ་ཆེ་ས་ལ་སླེབས་ཀྱི་འདུག་བླ་མ་ཉམ་ཆུང་བྱས། རེད་འདུག་བ། སོ་སོ་སོ་སོའི་ཉམས་ལེན་བྱེད། སྤྲོས་པ་ལ་ཞེ་དྲག་སྤྲོ་བ་མེད་མཁན་བླ་མ་མང་པོ་ཡོད་རེད། དེ་ཚོའི་གྲས་དེ་མི་མང་ཕྱི་གི་མཐོང་ཡ་ཡོད་མ་རེད། དེ་ཡོད་མ་རེད། དེ་ཚང་མ་གིས་མཁྱེན་གྱི་རེད། རང་ཕར་རྒྱབ་རོགས་ཚར་རྒྱབ་ཚང་མས་ཤེས་ཀྱི་ཡོད་རེད། ད་དེ་དེ་འདྲས་བྱས་ཡོང་དུས་ཡང་དེ་གི་གནས་སྟངས་དེ་ཡང་ང་ཚོ་མགོ་ཚོས་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཤག་དེ་འདྲ་རེད། འོ་དེ་ཡིན་དུས་སྔོན་མ་སྐྱབས་རྗེ་ཤཱནྟི་རྡོ་རྗེ་འཆང་ཆེན་པོ་མཆོག་སྐུ་མདུན་ནས་ཆོས་ཞུ་བསྡད་པའི་སྐབས་སུ། མཚན་ནག་ཁོང་ཆུ་ཚོད་8པ་9པ་ལ་ཡང་ཡར་བཙུན་ནས་ཅིག་སླེབས་ཤག་ཡར་མུ་གུམ་ལུང་པ་ནས་ཅིག་སླེབས་ཤག་ཆོས་ཞུ་བ་ཞིག་སླེབས་ཤག་མཐོང་ཤོག་མཐོང་ཤོག་གསུངས་ཡོད་ནང་ལ་ཡ། ད་ག་རེ་དགོས་ཀྱི་འདུག་ཟེར་དུས་འཕོ་བ་གནང་རོགས་བྱེད། ད་ཁོ་ཚོར་འཕོ་བ་རེད། སྐབས་དེ་དུས་ང་ཚོའི་ལུང་པ་ལ་ཡང་མི་ཤི་ན་ཕྱི་ཤི་ཤི་འདྲ་བོ་བྱེད་མ་གཏོགས་འཕོ་བ་ཐོབ་ཀྱི་ཡོད་མ་རེད། དེ་ནས་ད་དེ་ན་བསྡད་སོང་། དེ་ནས་འཕོ་བ་གནང་། འཕོ་བ་ཁྲིད་གནང་། འབུལ་བ་ཡར་ཕུལ་བའི་སྐབས་སུ་པེ་ཤག་གྲངས་ཀ་བརྒྱབ། པེ་ཤག་ཨང་ཀི་ཆེ་གི་ཡོད་མ་འདི་ག་ཚོད་རེད། འདི་དེ་རེད་ཟེར་དུས། འོ་ད་འདི་ཁྱོད་རང་དེ་རིང་ག་པར་བསྡད་ཀྱི་ཡོད་ཟེར་དུས། ཕར་མགྲོན་ཁང་དེ་འདྲ་ཅིག་ལ་བསྡད་ཡོད། འོ་དེ་ཁྱོད་རང་མགྲོན་ཁང་གི་གླ་སྤྲད་ཤོག་འདི་ཁྱོད་རང་ཁ་ལག་ཟ་ཡ་བྱེད་ཤོག་ངས་ལབ་པ་དེ་ཁྱོད་རང་ཉམས་ལེན་ཡག་པོ་བྱེད་ཤོག་དང་འབུལ་བ་དེ་ཡིན་ཟེར། ང་ལ་འབུལ་བ་དེ་བྱིན། དེ་ཁྱེད་རང་མ་འོངས་པ་ལ་དཀའ་ངལ་འཕྲད་ན་ཡང་བསྐྱར་ཤོག་ཟེར། ད་རྐང་པ་ལ་ནི་དྲི་མ་དེ་འདྲ་ཞིག་ཡོད་རེད། མི་དེ་ཕར་འགྲོ་ཚར་བའི་སྐབས་སུ་ལ་དྲི་མ་ཞིག་ཡོད་རེད། དྲི་མ་ཞིག་ཡོད་རེད། རྐང་དྲི། ཉི་མ་མང་པོ་ལ་ད་རྐང་པ་བརྒྱབ་ནས་སླེབས་ཡོང་བ་རེད་བ། ཡིན་ན་ཡང་དྲི་མ་ཁ་མཁན་དེ་ཡང་ཞབས་ཕྱི་ཚོ་རེད། བླ་མ་དྲི་མ་ཁ་གི་ཡོད་མ་རེད། ད་ཞབས་ཕྱི་ཚོ་ལ་ཁ་གི་འདུག་ཟེར་ན་སེམས་དྲི་མ་ཡག་པོ་ཁ་དེ་ང་དེ་འདྲ་ཡོད་ན་དེ་ནང་ལ་བཏང་ཡོད་རེད་ད། འོ་དེ་ཚོ་རེད། བེག་རྫིག་པོ་ཁྱི་དེ་ངས། བེག་ཀོ་བ་བེག་དེ་འདྲ་བྱས། ཡང་ནི་གོས་ཟས་ཡང་སྐེ་ལ་ཡང་གསེར་ཐག་བརྒྱབ་དེ་ངས། ལག་པ་ལ་ཆུ་ཚོད་རོ་ལེགས་གོན་དེ་ངས་དེ་འདྲ། དེ་ནས་འོ་དེ་འདྲ་འདུག་བ། འོ་དེ་འདྲ་སླེབས་ཡོང་ན་ད་མཇལ་ཁ་ཡང་ཡག་པོ་རག་འགྲོ་བ་རེད། དཀའ་ལས་ཡོད་མ་རེད། མི་ནས་བཏང་མཁན་གྱིས་བཏང་ཡོང་བ་རེད། དེ་ནས་བླ་མ་ཡང་དུས་རྒྱུན་དུ་ངོ་ནག་པོ་བསྟན་མཁན་དེ་ཚོ་ཡང་ག་ལེ་བྱས་ན་ཞལ་འཛུམ་འཛུམ་རེ་ཡང་། འོ། དེ་འདྲ་རེད་དོ། ད་ཉམ་ཆུང་ཚོ་ལ་ཆོས་རག་གི་ཡོད་མ་རེད་ད། ཉམ་ཆུང་ཚོ་ལ་ཆོས་རག་གི་ཡོད་མ་རེད། ཉི་མ་གཅིག་སྒུག་པ་ཡིན། གཉིས་སྒུག་པ་ཡིན། སང་ཉིན་ཤོག་གནངས་ཉིན་ཤོག་གཞེས་ཉིན་ཤོག་ག་ཐམས་ཅད་སྙིང་རྗེ་ཁོ་པེ་ཤག་ཟད། ད་ནི་ལུང་པ་ལ་ཡར་ལོག་འགྲོ་ཡ་རེད། འོ་དེ་འདྲ་འདུག་བ། དེ་ང་ཚོ་དགོན་པའི་ནོར་འཁྲུལ་རེད་ད། དགོན་པའི་ནོར་འཁྲུལ། དགོན་པ་མགོ་ལ་བཞུགས་མཁན་གྱི་བླ་མ་དང་གཅིག་ཕྱག་མཛོད་དང་གཉིས། གཟིམ་འགག་གསོལ་དཔོན། གཟིམ་དཔོན་ད་ག་རེ་འདུག་ད་རུང་མང་པོ་ཡོད་རེད་བ། འོ་ད་དེ་ཚོའི་གྲས་ཀྱི་ནོར་འཁྲུལ་རེད་ཀྱི་ཡོད་རེད་ད། འོ་དེ་རེད། ལྷག་པར་དུ་ལས་བྱེད་ཚོ་གི་མགོ་ལ་མིང་ཆེན་པོ་འཁྱེར། དབང་ཆ་ཆེན་པོ་འཁྱེར་དེ་ངས། འོ་དེ་ཚོའི་གྲས་ཀྱི་ནོར་འཁྲུལ་རེད། དེ་ཚོ་ང་ཚོས་ཤེས་དགོས་རེད། རེད་འདུག་བ། གཅིག་ཡིན་མདོག་མདོག་བྱས་ནས་བསྡད་བསྡད་པ་བྱས་རེད་མ་གཏོགས་བྱས་ས་ལ་ལས་ཀ་ཐོག་ལ་འཐུས་ཤོར་འགྲོ་གི་ཡོད་རེད་ད། དཔེར་ན་ང་ཚོ་ཆ་བཞག་པ་ཡིན་ན་ཡང་ད་གཅིག་གི་བན་ཆེན་དགོན་པ། བལ་ཡུལ་བན་ཆེན་དགོན་པ་ནང་ལ་བསྡད་ཀྱི་ཡོད་རེད། ང་ཕ་ཡུལ་འབྲུག་པ་རེད། ང་བོད་པ་མ་རེད། ཁམས་པ་མ་རེད། འབྲུག་པ་རེད། འབྲུག་པ་བྱས་ང་བལ་ཡུལ་བསྡད་ཀྱི་ཡོད་རེད། བལ་ཡུལ་བསྡད་པའི་སྐབས་སུ་ང་པཱ་སི་པོར་ཐོག་ལ་ཡང་བི་ཟ་ཞུ་ནས་བསྡད་ཀྱི་ཡོད་རེད། ཁྲིམས་འགལ་ལས་ཀ་བྱེད་ཀྱི་མེད། ལོ་གཅིག་ལ་ཟླ་བ་5་བསྡད་ཆོག་གི་ཡོད་རེད། ཟླ་བ་5་མ་གཏོགས་བསྡད་ཆོག་གི་ཡོད་མ་རེད། དེ་ཊུ་རི་སི་འགྲོ་སྟངས་གཅིག་པ་རེད། ད་དགོན་པ་ནང་ལ་བསྡད་མཁན་གྱི་གྲྭ་པ་ཐམས་ཅད་དེ་ནུབ་རི། བཙུན་པ། དེ་ནས་གཉིས་ཤང་ད་ལ་སོགས་པ་བལ་ཡུལ་ཁོ་རང་གི་མི་ཤ་སྟག་རེད། བོད་པ་ཡོད་མ་རེད། འབྲུག་པ་ཡོད་མ་རེད། ད་དེ་འདྲ་ཅིག་གི་ཐོག་ལ་བསྡད་ཡོང་དུས་ངས་ཇུས་གཏོགས་དགོན་པའི་ཐོག་ལ་ཇུས་གཏོགས་མ་གཞི་ང་རང་ཇུས་གཏོགས་བྱེད་ཐུབ་ཡག་གི་ཁ་ཐོག་ཡང་མེད། འཇོན་ཐང་ཡང་མེད། གང་ཡང་ཡོད་མ་རེད། ཁྲིམས་ཀྱི་འགྲོ་སྟངས་ཤེས་ཀྱི་ཡོད་མ་རེད། གང་ཡང་ཤེས་ཀྱི་ཡོད་མ་རེད། ཡིན་ན་ཡང་ད་ཆོས་ཕྱོགས་ཀྱི་ཐོག་ནས་ངས་ཁོང་ཚོ་ལ་སློབ་གསོ་རྒྱག་ནས། ཁྱེད་རང་ཚོ་ནང་ལ་འཁྲུག་པ་རྒྱག་མ་ཡོང་། སྦྱིན་བདག་ལ་ངོ་སྲུང་བྱེད་མ་ཡོང་། མི་ཡག་སྡུག་སུ་སླེབས་སོང་པ་ཡིན་ན་ཡང་དྲང་པོ་དང་བདེན་པ་བྱེད་རོགས་གྱིས། ཐོག་ཁ་ལ་བཏང་ཡོང་དུས་ཙམ་པ་ལ་ཁྱོད་ཚོ་སྙིང་རྗེ་པོ་མཛེས་པོ་མི་རྫིག་པོ་རྐྱང་རྐྱང་ཁྲིད་མ་ཡོང་། སུ་ཡིན་ན་ཡང་ཐོག་ཁ་ལ་ཁྲིད་ཤོག་ཡང་ཐོག་ཁ་ལ་ཡ་གཅིག་གི་དུས་ཚོད་ཅིག་བཟོས་བྱས་ནས་ཡོང་མ་ཐུབ་པའི་ད་ཐུན་ཐུན་བསྡད་པའི་སྐབས་སུ་སུ་ལ་ཁྲིད་མ་ཡོང་ཟེར་དུས། འོ་དེ་དུས་སྐབས་ལ་ཆོག་མེད་གང་ཡང་ཡོད་མ་རེད། འདྲ་མཉམ་བྱེད་རོགས་གྱིས། ད་ནི་འཁྲུག་པ་རྒྱག་མ་ཡོང་། ཁ་མ་བཏང་རོགས་གྱིས། ཆོས་དང་མཐུན་པའི་ལས་ཀ་བྱེད་རོགས་གྱིས་ཟེར་ངས་སློབ་གསོ་རྟག་པར་རྒྱག་གི་ཡོད། དེ་བརྒྱབ་པ་ནང་ད་ལྟ་ང་ཚོ་བན་ཆེན་དགོན་པ་དེ་ཡང་དགོན་པ་ཉམ་ཆུང་ཅིག་གྲས་ལ་སླེབས་བསྡད་ཡོད་རེད། དེ་ངས་རྣམ་པ་ཚོ་ལ་ངོ་སྤྲོད་ཡིན། རེད་འདུག་ག་དེ་ང་འཇོན་དྲགས་པ་མ་རེད། ག་རེ་ཟེར་ན་ཡིན་ན་ཡང་ང་བློ་ཁོག་མེད་ནས། ང་བློ་ཁོག་མེད། འཇོན་ཐང་མེད་ནས་ལྷག་སོང་བ་རེད། འཇོན་ཐང་མེད་པ་བློ་ཁོག་མེད་པ་དེ་ག་རེ་ཟེར་ན་ཚེ་འདི་དང་ཕྱི་མ་གཉིས་ནང་ནས་ཕྱི་མ་གཙོ་བོ་སྟོན་མཁན་ཅིག་ཡིན། ཤི་བའི་སྐབས་སུ་སོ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 ་རྒྱབ་ལ་འཁྱེར་ཡ་རེད་མ་གཏོགས་དེའི་སྐབས་སུ་མིང་རྫིག་པོ་དང་སྟོབས་སྙན་གྲགས་ཀྱི་ངོ་སོ་བཤད་ས་ཡོད་མ་རེད་ལ་ཡུས་བཤད་ས་ཡོད་མ་རེད། དེ་འདྲ་ཡིན་དུས་ད་དགོན་པ་བལ་ཡུལ་ནང་ལོགས་ནས་ཡ་བཀའ་དགོན་མང་པོ་ཅིག་ཡོད་རེད་དེ། ད་ལྟ་ང་ཚོ་བན་ཆེན་དགོན་པ་འདི་ཉམ་ཆུང་ཤོས་ཤིག་རེད། ཉམ་ཆུང་ཤོས་ཡིན་དུས་ང་ཚོ་བཀའ་དགོན་ནང་ལོགས་ནས་ཡང་བརྙས་བཅོས་བཤད་ས་ཞིག་ཆགས་བསྡད་ཡོད་རེད། དེ་ཚོ་ཚང་མས་མཁྱེན་དགོས་རེད། མཐོང་ཡོད་མ་རེད། བན་ཆེན་དགོན་པ་ཟེར་དུས་མཐོང་ཡང་ཡོད་མ་རེད། གང་ཡང་ཡོད་མ་རེད། ཉམ་ཆུང་རེད། གང་ཡང་ཡོད་མ་རེད། རང་ཕར་འཇོག་རོགས། དེ་ཡིན་ན་དེ་གྲོགས་རེད་འདུག་མ་གཏོགས་གནོད་པ་གང་ཡང་རེད་མི་འདུག་ རེད་འདུག་བ། ད་ང་འདྲ་བོ་ཆ་བཞག་པ་ཡིན་ན་ཡང་སྐྱེས་ས་སྤ་རོ་སྟག་ཚང་སྐྱེས་པ་རེད། བྲག་སྐམ་པོ་ཅིག་ཡོད་རེད། ང་ཚོ་འབྲུག་པ་ཚོ་ཚང་མས་ཤེས་ཀྱི་རེད། དེ་ཡིན་དུས་ལུང་པ་སྐྱོ་བོ་རེད། ད་དེ་འདྲ་བྱས་ནས་མིང་ཞིག་བཏགས་བྱས་ནས་ཡོང་པ་རེད། ཡིན་ན་ཡང་བླ་མ་ཅིག་བསྟེན། གདམས་ངག་ཞུས། ད་འདི་བྱས་ཡོང་དུས་དེ་ཚོ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྟ་དབང་བསྐུར་ཡ་དང་ཆོས་བཤད་ཡ་དེ་ཁོ་རང་རྣམ་པ་ཚོ་སྐུ་དྲིན་རེད་བསམ་པ་བྱེད་རེད་མ་གཏོགས། ངས་འཇོན་ཡོད་ཐུབ་ཡོད། ངས་བྱས་པ་ཡིན། ངས་ཆོས་བཤད་པ་ཡིན། དབང་བསྐུར་བ་ཡིན་བསམ་པའི་ང་སྤོབས་པ་ཡང་མེད། རྩ་བ་ནས་མེད། ངས་དུས་རྒྱུན་ནས་བཤད་ཀྱི་ཡོད། དབང་བསྐུར་ཆོས་བཤད་ག་རེ་བྱས་པ་ཡིན་ན་ཡང་། དབང་བསྐུར་ཆོས་བཤད་ཀྱི་བརྒྱུད་རིམ་གྱི་ནང་ལོགས་ནས་རྣམ་པ་ཚོ་ལ་སེམས་ལ་ཕན་པ་ཅིག་ཡོང་སོང་ན་དེ་བླ་མའི་བྱིན་རླབས་རེད་ད། བརྒྱུད་པའི་བྱིན་རླབས་རེད། དེ་ངའི་ནུས་བྱིན་རླབས་དང་སྟོབས་གང་ཡང་མ་རེད། གནོད་པ་དང་ནོར་འཁྲུལ་བྱུང་སོང་ན་དེ་ང་རེད། ང་རང་ལ་ནོར་འཁྲུལ་བྱུང་བ་རེད། ངའི་བརྒྱུད་པ་ལ་ཡང་ནོར་འཁྲུལ་བྱུང་བ་རེད། ང་རང་གི་བརྒྱུད་པ་ལ་ནོར་འཁྲུལ་བྱུང་བ་རེད། ངས་ཐུགས་རྗེ་ཞུ་འདོད་ཡོད། དེ་འདྲ་ཡིན་དུས་ད་ཉམ་ཆུང་བྱས་ནས་བསྡད་ཡ་དེ་ཕན་ཐོགས་ཆེ་ཤོས་ཡིན་པ་རེད། ཆོས་སྒྲུབ་པ་ལ་ཡང་བར་ཆད་མི་འདུག་རེད་འདུག་ག་མི་གིས་མཐོང་ཆེན་པོ་བཞག་ཡོང་ན་གཅིག་བྱེད་རོགས་གྱིས། གཉིས་བྱེད་རོགས་གྱིས། གསུམ་བྱེད་རོགས་གྱིས་ཟེར་ན་བསྡད་ཀྱི་འཇུག་གི་མ་རེད། ད་ཉམ་ཆུང་བྱས་མཐོང་མེད་ཡོང་དུས་ཅིག་སོ་སོའི་ཁ་ནས་ཅིག་བཤད་པ་ཡིན་ན་ཡང་དེ་ལ་མཐོང་ཟེར་གང་ཡང་ཡོད་མ་རེད། ག་རེ་ཟེར་ན་ཁོ་ཉམ་ཆུང་རེད་བ། ང་ཚོའི་དགོན་པའི་གི་ཐོག་ནས་ཅིག་འབོད་སྐུལ་ཅིག་བྱས་པ་ཡིན་ན་དེ་ལ་མཐོང་གང་ཡང་ཡོད་མ་རེད། ག་རེ་ཟེར་ན་ཉམ་ཆུང་རེད་བ། དེ་ཡིན་དུས་ཉམ་ཆུང་བྱས་ནས་བསྡད་དུས་མཐོང་མེད་པ་དེ་ཡག་ཤོས་རེད་ད། ཆོས་པ་ཚོ་ལ་དགོས་ཡ་དེ་རེད་ད། དགོས་ཡ་དེ་དེ་རེད་ད། དེ་རེད། དེ་ཡིན་དུས་དེ་ལ་སེམས་ཕམ་ཡང་མི་འདུག་བློ་ཕམ་ཡང་གང་ཡང་ཡོད་མ་རེད། དེ་ཚོ་ང་ཚོ་དངོས་ཡོད་གནས་ཚུལ་མཁྱེན་དགོས་འདུག་བ། འོ་དེ་འདྲ་ཞིག་རེད། ད་འདི་ག་རེ་ཟེར་ན། འཇོན་ཐང་མེད་ནས་ལྷག་སོང་བ་ཞིག་རེད། འཇོན་ཐང་མེད་ནས་ང་ཆོས་ཀྱི་རྒྱུད་དུལ་བྱས་ནས་ཁྱེད་རང་ཚོ་ཅིག་རྩོད་རྒྱག་མ་ཡོང་། ཐོབ་ཐང་ཐོག་ལ་ཡང་གླེང་མ་ཡོང་། ཡག་སྡུག་སྐད་ཆ་བཤད་མ་ཡོང་། ཐོབ་ཐང་ཐོག་ལ་རྩོད་རྒྱག་མ་ཡོང་ཟེར་ནས་བཤད་བསྡད་ཡ་དེ་ཆོས་ཀྱི་ཐོག་ནས་བསམ་བློ་གལ་ཆེ་གང་ཡང་མ་རེད། ཉམ་ཆུང་སོང་བ་རེད། ཉམ་ཆུང་སོང་བ་དེ་ཡང་སུའི་བཀའ་དྲིན་རེད་ཟེར་ན་བླ་མའི་བཀའ་དྲིན་ཡིན། ད་དེ་རེད། འགག་ཐུག་ས་བྱས་ཡོང་དུས་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་མཆོག་གིས་ག་དུས་ཡིན་ན་ཡང་བཀའ་སློབ་གནང་གི་ཡོད་རེད། ཉམ་ཆུང་བྱེད་དགོས་རེད། རྩོད་མ་རྒྱབ། ཆོས་དེ་རང་གི་སེམས་རྒྱུད་ལ་ཚུར་རྒྱག་ཡ་ལ་མི་ལ་མ་གནོད་པ་ཅིག་དགོས་ཀྱི་ཡོད་རེད། འོ་ཕན་བདེ་བསྐྲུན་དགོས་རེད། ཕན་བདེ་བསྐྲུན་ཡ་ལ་མི་ལ་མ་གནོད་པ་ཅིག་དགོས་ཀྱི་ཡོད་རེད། གྱོང་རག་ན་དེ་ཆོས་ཀྱི་བྱིན་རླབས་རེད། ཁེ་བཟང་བྱུང་ན་དེ་ཆོས་ཀྱི་བར་ཆད་རེད་གསུང་གི་ཡོད་རེད། ཁེ་བཟང་ཟེར་ཡ་དེ་ག་རེ། མིང་སྙན་གྲགས་སྟོབས་གཟི་བརྗིད་མངའ་ཐང་ད་ཞེ་པོ་རེད། སྦྱིན་བདག་མང་པོ་ཡོད་ན་དེ་དགོན་པ་དེ་རྩ་བ་ཆེ་ས་སླེབས་ཡོད་རེད། དེ་རེད་བ། དེ་ཚང་མས་མཁྱེན་དགོས་རེད་བ། འོ་སྦྱིན་བདག་མང་པོ་ཡོད་ན། ད་ནི་ད་ག་ནང་བཞིན་དགོན་པ་དེ་ལ་ཡང་སྟོབས་འབྱོར་མངའ་ཐང་ཡག་པོ་ཡོད་མཁན་ཞིག་ན་དེ་དགོན་པ་དེ་སྐད་གྲགས་ཆེ་ས་སླེབས་ཡོད་རེད། མཐོང་བཞག་མཁན་མང་ང་ཡོད་རེད། དེའི་བླ་མ་དེ་ག་ག་རེ་བཤད་པ་ཡིན་ན་ཡང་ཚང་མས་མཐོང་བཞག་གི་རེད། རེད། དེ་དེ་ད་དེ་ཚང་མས་མཁྱེན་དགོས་རེད། དེ་ངས་ད་ལྟ་སྡུག་སྐད་རྒྱག་གི་ཡོད་མ་རེད། ངས་ཆོས་སྐད་རྒྱག་གི་ཡོད་རེད་འདུག་བ། ཆོས་སྐད་རེད། འོ་དེ་ཡིན་དུས་འོ་དེ་རེད། ད་བླ་མ་ཉམ་ཆུང་གཅིག་དང་དགོན་པ་ཉམ་ཆུང་གཅིག་གིས་གཅིག་གིས་ལབ་པ་ཡིན་ན་དེ་མཐོང་ཡ་ཡོད་མ་རེད། མཐོང་བཞག་མཁན་སུ་ཡོད་མ་རེད། ད་ལྟ་ང་ལས་བཞག་མ་མྱོང་། དྲང་པོ་ཞུ་དགོས་རེད་བ། ང་རང་ཚོ་དཀར་རྒྱན་ནང་ཕན་ཚུན་ཡིན་ན་ཡང་མཐོང་བཞག་མཁན་སུ་གཅིག་ཡོད་མ་རེད། འོ་དེ་ད་དེ་ཡག་པོ་རེད་ཤག་དེ་ཆོས་དང་མཐུན་པའི་གི་འགྲོ་སྟངས་ཅིག་རེད་འདུག་སོ་སོ་ཡིན་ན་ཡང་ཨོ་དེ་དངོས་གནས་སྔོན་མ་བླ་མ་ཚོས་བླ་མས་གསུངས་པ་རེད། ཉམ་ཆུང་བྱས་ནས་བསྡད་དགོས་རེད། ཨོ་མཐོང་མ་བཞག་ན་དེ་ཆོས་ཀྱི་གྲོགས་རེད། མཐོང་བཞག་ནས་དེ་ནི་རིན་ཐང་སྤྲད་སོང་ན་དེ་ཆོས་ཀྱི་བར་ཆད་རེད་ཟེར་གསུང་ཡ་དེ་དངོས་གནས་རེད་འདུག་བསམ་པའི་གི་མྱོང་།